རྒྱལ་སྤྱིའི་ཐོག་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་10པའི་ཚེས་10་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་ཁྱེད་རང་ཚོ་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། དེ་རིང་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་ཨ་ནི་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། འཛམ་གླིང་ནོ་བེལ་གྱི་ཨ་ནི་སྐད་གྲགས་ཆེ་བའི་ཞི་བདེའི་གཟེངས་རྟགས་འདི་ཨ་ནི་བུད་མེད་ཅིག་ལ་ཕུལ་གནང་བཞག་ཟེར་བ། ཁ་སང་ནས་ཨ་ནི་གསར་ཁང་བརྒྱུད་ཡིན་ནའི་འདྲ། སྲིད་འཛིན་ཁྲོམ་ཁོ་རང་ཡིན་ནའི་ལས་ད་ལོའི་གི་ཨ་ནི་སྤྱི་ཟླ་10པའི་ཚེས་10་2025་རེས་གཟའ་པ་སངས་ཀྱི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་འདི་ཁོ་རང་ལ་ཐོབ་ཡས་ཀྱི་ཨ་ནི་འདོད་པ་ཆེན་པོ་ཡོད། ག་རེ་བྱས་ནས་ལབ་ཡིན་ན། ཨ་ནི་ཁོ་རང་ཡིན་ན་ད་རང་ད་ལྟ་བར་དུ་རེད་པ། ཡང་དམག་མཚམས་མང་པོ་ཞེ་པོ་ཅིག་བཞག་ཡས་ཀྱི་སྒང་ལ་དཀའ་ལས་བརྒྱབ་ཡོད་ཟེར་བ། གོ་ལ་ཁྱོན་ཡོངས་ལ་མང་པོ་ཅིག་ཁ་སང་རྒྱ་གར་དང་པ་ཀི་སི་ཐན་དམག་བརྒྱབ་དུས་ནས་ལས་དམག་མཚམས་བཞག་ཡས་དེ་ཁོ་རང་གིས་བྱས་པ་ཡིན། ཁོ་རང་གིས་ཨེགས་སྒང་མཉམ་སྤྱོད་བྱས་སོང་ང་། དེ་ནང་བཞིན་གྱི་དེ་རིང་གི་ཨི་ཛི་རལ་དང་གྷ་ཛ་གི་དམག་མཚམས་བཞག་ཡས་དེའི་སྒང་ལ་ཨ་ནི་ཁོ་རང་གིས་གྲོས་མོལ་བྱས་དཀའ་ལས་བརྒྱབ་པ་ཡིན་ཟེར་བྱས་ནས་མང་པོ་ཅིག་གསར་ཁང་ནང་མཉམ་སྤྱོད་བྱས་བྱས་ཡིན་ན་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་ཐོབ་ཡ་ལ་ཨ་ནི་འདོད་པ་ཡོད། མི་མང་པོ་ཅིག་ཡིན་ནའི་ལས་ཁོ་རང་གི་མཚན་དེ་ཡར་སྤྲད་སོང་ང་། དཔེ་ཆ་བཞག་པ་ན་པ་ཀི་སི་ཐན་གྱི་ཨ་ནི་སྲིད་བློན་ཞིག་འདུག་ག་ཁོས་ཡིན་ནའི་ལས་ཨ་ནི་ནོ་བེལ་གྱི་གཟེངས་རྟགས་དེ་ཁྲོམ་ལ་ཕུལ་རོགས་བྱེད་མིང་དེ་ཡར་སྤྲད་སོང་ང་། དེ་ནང་བཞིན་ཨི་ཛི་རལ་གྱི་ཨ་ནི་སྲིད་བློན་དེ་སྲིད་འཛིན་དེ་ཡིན་ནའི་ནེ་ཐན་ཡ་ཧུ་ལབ་དེ་ཁོ་རང་ནོ་མི་ནེཊ་ཟེར་བ་ཨིན་སྐད་ནང་ཞུས་ན་ནོ་བེལ་གྱི་གཟེངས་རྟགས་དེ་ཕུལ་ཡས་ལ་འདོད་པ་ཡོད་ཟེར་བ། ཡང་ད་དེ་རིང་དངོས་སུ་རེད་པ། ཡ་གསར་ཁང་ནང་ཡིན་ན་ད་མི་མང་པོ་ཅིག་གིས་གྲོས་གླེང་བྱས་བསྡད་ཡོད་རེད་པ། ཡ་ཨོ་ད་ད་ལོའི་གི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་སུ་ལ་རག་ཡོད་ན་བསམ་བྱས་ནི་ཅིག་དངངས་སྐྲག་དང་ཡ་མཚན་དང་དེ་འདྲས་ཅིག་སྐྱེས་བསྡད་དུས་ཙམ་པས་ད་རང་ཞོགས་ཀས་རེད་པ། ཡ་རྒྱ་གར་གྱི་ཆུ་ཚོད་ཕལ་ཆེར་4པ་3པ་4པ་ཡིན་ན་2པ་ཡིན་ན་ཅིག་ཡིན་ས་རེད་པ། ནོ་བེལ་གཟེངས་རྟགས་ཀྱི་ལྷན་ཚོགས་ནས་རེད་པ། ཡང་ཨ་ནི་ཁོ་རང་ཚོས་ཨ་ནི་གསལ་བསྒྲགས་བྱས་སོང་། ད་ལོའི་2025་སྤྱི་ཟླ་10པའི་ཚེས་10གི་ཨ་ནི་གཟེངས་རྟགས་སུ་རེད་འདུག་ཞུས་པ་ཡིན་ན་བུད་མེད་ཅིག་རེད་ཤག་ཟེར་བ། ཁོང་ག་ནས་ཡིན་མིན་དང་ཁོང་གི་མཚན་ལ་ག་རེ་ཟེར་གྱི་ཡོད་མེད་དང་ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་གཤམ་ལ་ཞུ་ཡས་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། ད་ལོའི་གི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་དེའི་མཚན་ལ་ག་རེ་ཟེར་གྱི་འདུག་ཞུས་པ་ཡིན་ན། Maria Corina Machado. Maria Corina Machado ཟེར་གྱི། རང་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་ལ་ས་ཆ་ཞུས་པ་འོང་དེ་ནས་རེད་ཤག་ཟེར། ཕྱི་ལོ་1967ལོའི་སྤྱི་ཟླ་10པའི་ཚེས་7ལ་ཁ་ར་ཁ་ཞེས་པའི་ཝེ་ནེ་ཛུ་ཝེ་ལ་དེ་ལ་ཡོད་པའི་ས་ཆ་ཞིག་འདུག་ར། འོང་དེ་ལ་སྐྱེས་སྐྱོ་རེད་ཤག་ཟེར་བ། ད་ལོ་མོ་རང་ལོ་58རེད་ཤག་ནང་མི་ཕྱུག་པོ་ཅིག་གི་རེད་པ། ཡང་འོང་དེ་བུ་མོ་ཅིག་རེད་ཤག་ཟེར་བ། ཨ་ནི་མོ་རང་གི་པ་ཕ་འདི་ག་རེ་བྱེད་མཁན་རེད་འདུག་ལབ་ཡིན་ན་ཚོང་པ་རེད་ཤག་ཁོ་རང་ཚོ་ལུང་པ་འདིའི་ནང་ལོགས་ལ་སི་ཊིལ་ཟེར་བ་སི་ཊིལ་ཨིན་ཌ་སི་ཊི་རི་ལྕགས་ཀྱི་ཚོང་རྒྱབ་མཁན་འདྲ་རེད་ཤག་ཁྱིམ་ཚང་ཕྱུག་པོ་ཅིག་གི་བུ་མོ་རེད་ཤག་པ་ཕ་འདི་ཚོང་པ་བཟོ་གྲྭ་བཙུགས་མཁན་འདྲ་རེད་པ། ལྕགས་ཀྱི་བཟོ་གྲྭ་བཙུགས་མཁན་ཡིན་དུས་ཙམ་པས་མོ་རང་སློབ་སྦྱོང་དེ་ཡིན་ནའི་ལ་ཨིན་ཌ་སི་ཊི་རི་ཨིན་ཇི་ནི་རིང་ཟེར་དུས་ཨིན་ཇི་ནི་རིང་སྒང་ལ་བཟོ་གྲྭའི་སྒང་ལ་རེད་པ། དེ་འདྲའི་སློབ་སྦྱོང་བྱས་ཤག་དེའི་རྗེས་ནས་མོ་རང་དཔལ་འབྱོར་སྒང་ལ་སློབ་སྦྱོང་བྱས་ཤག་ད་སྤྱིར་བཏང་མོ་རང་གི་སློབ་སྦྱོང་ཡིན་ནའི་འདྲ་རྒྱབ་ལྗོངས་ག་འདྲ་ཅིག་ཡིན་ནའི་ལས་ཆབ་སྲིད་པ་ཅིག་མ་རེད་འདུག་ག་ཡང་ད་ཨིན་ཇི་ནི་རིང་ལབ་པ་འོང་དེ་འདྲ་ཅིག་རེད་ཤག་ཡིན་ནའི་ལ་2010ལོ་ནས་བྱས་ཨ་ནི་ཝེ་ནེ་ཛུ་ཝེ་ལ་ལ་གི་ཁོང་ཚོའི་གྲོས་ཚོགས་འབྱོར་བ་འོང་དེ་ནང་ལས་ཀ་བྱས་འགོ་བཙུགས་ཤག་མོ་རང་ལ་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་འདི་རག་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ད་ཁོ་རང་ཝེ་ནེ་ཛུ་ཝེ་ལ་ཞེས་པའི་ས་ཆ་ཞིག་འདུག་ག་ས་ཆ་དེའི་ནང་ལོགས་ལ་ཨ་ནི་དམངས་གཙོའི་སྒང་ལ་ཤུགས་རྒྱག་པོ་རེད་ཟེར་བ། མི་ཚང་མ་ལོ་ལ་དམངས་གཙོ་དགོས་ཡོད་ལབ་ཡ་བྱས། འགྲོ་བ་མིའི་ཐོབ་ཐང་དགོས་ཡོད་ལབ་ཡ་བྱས་རེད་པ། ཡང་ཨ་ནི་འོས་འདེམས་བྱས་ཞེས་པ་བོད་ཨིན་ཇི་ནང་བཤད་ན་ཕི་རི་ཨི་ལེག་ཤན་ཟེར་འདུག་ག་མི་ཚང་མ་ལོ་ལ་འོས་བསྡུ་བྱེད་ཀྱི་ཐོབ་ཐང་དགོས་ཡོད་ཟེར་བ། མོ་རང་གི་ལུང་པ་དེའི་ནང་དམངས་གཙོ་སྤེལ་ཡ་བྱས་པ། དམངས་གཙོ་སྤེལ་བྱས་ཞི་བདེ་ཡོང་ཡ་དང་ཨ་ནི་མི་གཅིག་གིས་དབང་ཟིན་བསྡད་བྱས་མ་རེད་པས། ཌིག་ཊེ་ཊར་ཤིབ་ཟེར་བ་དེ་འདྲ་མེད་པ་བཟོ་གི་ཡིན་ཟེར་བ། དེ་འདྲ་ལབ་བསྡད་དུས་ཙམ་པ་ཡིན་ན་མོ་རང་གི་ཨ་ནི་ད་ལྟ་ཚོགས་པ་འབྱོར་བ་ཝེ་ནེ་ཛུ་ཝེ་ལ་ལ་དེ་ནས་བཀག་པ་རེད་ཟེར་བ། དམངས་གཙོ་དགོས་ལབ་དུས་ཙམ་པས་དེ་འདྲས་བྱས་ནས་ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ་བསྡད་ཙང་ཨ་ནི་དེ་རིང་མོ་རང་ལ་ཞི་བདེའི་གི་གཟེངས་རྟགས་དེ་རག་ཤག་ཟེར་བ། ད་མོ་རང་ལ་ཞི་བདེའི་གཟེངས་རྟགས་རག་རེད་ཟེར་ནས་གསལ་བསྒྲགས་བྱས་འདུག་ག་གསལ་བསྒྲགས་བྱས་རྗེས་དངོས་སུ་གི་ཨ་ནི་ཞི་བདེའི་གཟེངས་རྟགས་ཕུལ་ཡས་ཀྱི་མཛད་སྒོ་འབྱོར་མ་རེད་པས། འོང་དེ་ཨོ་སི་ལོ་ཞེས་པའི་ས་ཆ་ཞིག་འདུག་ག་ནོར་ཝེ་ནང་ཡོད་རྒྱུ་འདི་ལ་སྤྱི་ཟླ་12པའི་ཚེས་10ཉིན་མོ་འདི་ལ་ཨ་ནི་དངོས་སུ་ཞི་བདེའི་གི་གཟེངས་རྟགས་དེ་ཕུལ་རེད་ཟེར། དེ་ནང་བཞིན་མོ་རང་ལ་རྔན་པ་བཟོ་མ་རེད་པས་བྱ་དགའ་སུའི་ཌིཤ་ཀོ་རོན་ཟེར་འདུག་ག་11.1་ས་ཡ་དེ་འདྲ་མང་པོ་ཅིག་ཕུལ་ཡས་རེད་ཤག་སོང་འོང་རྒྱ་ཤག་ད་མོ་རང་ལ་དེ་རིང་ཞི་བདེའི་གཟེངས་རྟགས་རག་རེད་ཟེར་དུས་ཙམ་པས་མི་མང་པོ་ཅིག་ཧང་སང་ཧོན་འཐོར་བྱས། མི་མང་ཆེ་ཅིག་གིས་ནི་ཁྲོམ་ཡིན་ཤག་ཤག་བྱེད་ཀྱི་འདུག་ག་ཡིན་ནའི་མོ་རང་རག་ཙང་ཨ་ནི་གསར་ཁང་ནང་དེ་ཚོ་ལ་ཧང་སང་པ་རེད་ཟེར་གནས་ཚུལ་མང་པོ་ཞིག་གོ་ཡ་འདུག། ད་དེ་རིང་དགའ་དགོས་པའི་གནས་ཚུལ་དེ་ཁ་སང་ཞུས་ཚར་ནང་བཞིན་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན་གྷ་ཛ་ནང་ལོགས་ལ་དམག་མཚམས་བཞག་ཡ་ཡིན་ཟེར་བ། ཨི་ཟི་རལ་དང་གྷ་ཛ་གི་དམག་མཚམས་དེ་དེ་རིང་དངོས་སུ་ག་རེ་བྱས་འདུག་ལབ་ཡིན་ན་ཨི་ཟི་རལ་གྱི་དམག་ཡོད་རེད་བ། མི་ལི་ཊ་རི་ཟེར་བ། ཨ་ནི་དམག་མཚམས་བཞག་བྱས་ཡིན་ན་ད་ལྟ་གྷ་ཛ་གི་ཉིན་གུང་ཡོད་རེད་བ། ཆུ་ཚོད་ནུན་ཟེར་འདུག་བ། ཉིན་གུང་ཆུ་ཚོད་12་ཟེར་འདུག་བ། ཡིན་ན་ཨ་ནི་གྷ་ཛ་ནང་ལོགས་ལ་ཨི་ཟི་རལ་གྱིས་བཏང་པའི་དམག་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་ཕྱིར་འཐེན་བྱས་སོང་བྱས་ནས་ཨ་ནི་དམག་མཚམས་བཞག་སོང་ཟེར་དངོས་སུ་རེད་བ། ཡང་འོ་འདི་ལ་ཨ་ནི་མི་དེ་ཚོ་རྟེན་འབྲེལ་བྱས་དང་དགའ་པོ་བྱས་དང་མཆོང་རྒྱག་རྒྱག་དང་མིག་ཆུ་བཏང་ཡ་དང་འཐམ་ཡ་དང་འདྲས་ཀྱི་རྟེན་འབྲེལ་བྱས་བསྡད་ཤག་དགའ་དགོས་པའི་གནས་ཚུལ་ཞིག་རེད་བ། ད་དེ་རིང་ནས་བརྩིས་པའི་ཆུ་ཚོད་72་ནང་ལོགས་ལ་རེད་བ། ཡང་ད་ལྟ་ཧ་མ་སི་ལབ་དེ་འཇུས་བསྡད་ཀྱོག་གི་ཨི་ཟི་རལ་གྱི་མི་དེ་ཚོ་གློད་བཀྲོལ་བྱེད་ཀྱི་རེད་ཟེར་བ། དེ་ནང་བཞིན་གྱི་ཨི་ཟི་རལ་གྱི་ཨ་ནི་བཙོན་ཁང་ནང་ཡོད་ཀྱོག་གི་པ་ལི་སི་ཐན་གྱི་མི་2000་ཙམ་འདུག་རེད་བ། བཙོན་པ་ཟེར་བ། དེ་ཚོའི་ཨ་ནི་བརྗེ་པོ་རྒྱག་ཡ་བྱས་པ། ཁ་སང་སྲིད་འཛིན་ཁྲོམ་གྱིས་བཤད་པ་ནང་བཞིན་འོ་འདྲས་ཀྱི་གནས་ཚུལ་ཅིག་བྱུང་གི་རེད། འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་དཀྱིལ་ཤར་དང་འབྲེལ་བའི། ད་ལྟ་རང་གནས་ཚུལ་སྤེལ་བ་རེད་ཤག་རེད་བ། སྐར་མ་34་སྔོན་ལ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གི་ཅ་ལག་མང་པོ་ཅིག་ཨ་རི་ནང་དབོར་བ་རེད་བ། ཡང་ཁ་སང་ཉི་མ་སྒོ་ཁྲལ་ཅིག་བརྒྱབ་རེད་བ། དེའི་སྐབས་ལ་མང་ང་ཞིག་བརྒྱབ་པ་ཡིན་ཟེར་རེད་བ། ཨ་ནི་དེ་ནང་བཞིན་གྱི་ཞི་ཅིན་ཕིང་མཉམ་དུ་གདོང་དང་གདོང་ཐུག་བྱས་སྐད་ཆ་བཤད་དགོས་རྒྱུ་མཚན་མི་འདུག་ལབ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་ག་རེ་ལབ་སོང་ལབ་ཡིན་ན་སྲིད་འཛིན་ཁྲོམ་ལྷོ་ཀོ་རི་ཡ་ལ་ཕྱིན་བྱས་རེད་བ། ཡང་ཚོགས་འདུ་འཚོགས་ཡ་རེད་ཟེར། དེའི་སྐབས་སུ་ཨ་ནི་ཞི་ཅིན་ཕིང་ཐུག་རེད་ལབ་སོང་ང་། ཐུག་དུས་ཙམ་པས་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་གིས་ག་རེ་བཤད་སོང་ལབ་ཡིན་ན་སྲིད་འཛིན་ཁྲོམ་གྱིས་རེད་བ། ཡང་ཐའེ་ཝན་དེ་ཨ་ནི་རྒྱ་ནག་གི་གནོན་ཤུགས་ཅིག་མ་སྤྲད་པ་ཅིག་བཟོ་ཐུབ་ཡིན་ན་ད་རྦད་དེ་ཨ་ནི་ཁོ་རང་ནོ་བེལ་གྱི་བྱ་དགའ་དེ་རག་པ་ཡིན་ནའི་ལས་རག་ནའི་འགྲིག་གི་རེད་ལབ་སོང་ང་། བྱས་ཙང་དེ་རིང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་ཞི་ཅིན་ཕིང་ཐུག་བྱས་སྐད་ཆ་བཤད་ཡ་གང་ཡང་མེད་ཟེར་བ། ག་རེ་ལབ་ཡིན་ན་ཨ་ནི། རྒྱ་ནག་གི་ཅ་ལག་ཚང་མ་ལོག་ལ་ཨ་ནི་སྒོ་ཁྲལ་འདི་མང་ང་ཞིག་རྒྱག་པ་ཡིན་ལབ་ཤག་རྒྱ་ནག་གི་ཅ་ལག་ཨ་རི་ནང་དབོར་ཡས་ཚང་མ་ལོག་ལ་སྒོ་ཁྲལ་དེ་བས་ཀྱང་མང་རྒྱག་པ་ཡིན་གསུངས་བྱས་ནས་གསར་ཁང་ནང་གནས་ཚུལ་སྤེལ་ཤག་དབྱིན་ཇི་ལུང་པའི་སྲིད་འཛིན་སྲིད་བློན་ཡོད་པ་ཁེར་སི་ཊར་མར་ཁོ་རང་རྒྱ་གར་ལ་ཕེབས་ཤག་ཟེར་བ། རྒྱ་གར་ལ་ཕེབས་བྱས་ཡིན་ན་ཨ་ནི་གཏམ་བཤད་ཞིག་གནང་ཤག་ཨ་ནི་གཏམ་བཤད་གནང་རྒྱུ་དེ་ནང་དང་པོ་ཁོ་རང་གིས་ཨ་ནི་ཧིན་དི་སྐད་ཁོ་རང་རྒྱག་འདུག་འདི་གསན་གནང་ཨ། Afternoon, everyone. मुझे यहाँ आकर बहुत खुशी हुई। དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་ཁོང་དེ་རིང་མུམ་བེ་ལ་ཕེབས་ཤག་རེད་པ། ད་མུམ་བེ་ཟེར་ན་ད་ཚོང་གི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་པ། ཡང་ལྟད་མོ་འཁྲབ་ས་དང་གྲོང་ཁྱེར་ཡོད་ན་མེད་ན་ཅིག་ཆགས་བསྡད་དུས་ཙམ་པས། ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་ཨ་ནི་རྒྱ་གར་དང་ཨ་ནི་དབྱིན་ཇི་ལུང་པའི་བར་དུ་ལ་ཨ་ནི་མཛའ་བརྩེ་འདི་སྔར་ལས་ལྷག་པ་ཅིག་དང་ཨ་ནི་ཚོང་འབྲེལ་མུ་མཐུད་བྱས་བྱས་པ། འོ་འདི་འདྲས་ཀྱི་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་ཞུ་མར་པའི་ལུང་པ་འདི་གཉིས་གཉིས་ཀ་མཉམ་དུ་འོ་འདི་འདྲས་གསུངས་སོང་ཟེར་བ། ཨ་ནི་དང་པོ་འདི་ག་རེ་གསུངས་འདུག་ལབ་ཡིན་ན་Trade and Investment ཟེར་འདུག་ཚོང་རྒྱབ་ཡས་བྱས་རེད་པ། ཡང་དབྱིན་ཇི་ལུང་པའི་ཀམ་པ་ནི་ཟེར་བ་ཕརམ། བཟོ་ཚོང་ཁང་མང་པོ་ཅིག་ཨ་ནི་རྒྱ་གར་ནང་ལོགས་ལ་རྒྱབ་ཡས་བྱས་ཟེར་བ། ཡང་ག་ཚོད་ཙམ་འདུག་ལབ་ཡིན་ན་དབྱིན་ཇི་ལུང་པའི་བཟོ་ཚོང་ཁང་100་ཨ་ནི་རྒྱ་གར་ནང་ལོགས་རྒྱབ་ཡས་ཡིན་ཟེར་བ། ཡང་འོ་འདུག་བྱས་ཨ་ནི་རྒྱ་གར་དང་དབྱིན་ཇི་བར་དུ་ལ་ཨ་ནི་Free Trade Deal ཟེར་འདུག་ག་དབྱིན་ཇི་ལུང་པ་དང་རྒྱ་གར་གྱི་ལུང་པའི་བར་གྱི་རང་དབང་གི་ཨ་ནི་ཚོང་རྒྱབ་ཡས་བྱས་པ་འོ་འདི་གི་ཨ་ནི་མཚན་རྟགས་ཤིག་བཀོད་པ་རེད་ཟེར་ཉེ་ཆར་རེད་པ། འོ་འདི་སྒང་ལ་ཡར་རྒྱས་བཏང་ཡས་དང་འདི་སྒང་ལ་བཀའ་མོལ་གནང་ཡས་ཨ་ནི་འདི་ཚོང་རྒྱབ་ཡས་འདི་དཔལ་འབྱོར་ཡར་རྒྱས་བཏང་ཡས་དང་ཨ་ནི་ཚོང་མཉམ་འབྲེལ་ལུང་པ་འདི་གཉིས་མཉམ་འབྲེལ་བྱས་བྱས་པ་འོ་འདི་ག་སྐད་བཤད་ཤག་ཟེར་བ། དེ་ནས་ཨ་ནི་དེ་རིང་ཁེར་སི་ཊར་མར་གྱིས་ག་རེ་གསུངས་སོང་ལབ་ཡིན་ན། དབྱིན་ཇི་ལུང་པའི་གི་ཨ་ནི་བཟོ་ཚོང་ཁང་མང་པོ་ཅིག་རྒྱ་གར་ནང་བཙུགས་བྱས་རྒྱ་གར་ནང་ལོགས་ལ་མ་རྩ་དུང་ཕྱུར་3.6་པའུན་ཌི་འོ་འདི་བཞག་གི་ཡིན་ལབ་ཟེར་བ། དེ་ནས་ཨ་ནི་རྒྱ་གར་ནང་ལོགས་ལ་དབྱིན་ཇི་ལུང་པའི་རེད་པ་ལས་ཀ་གསར་པ་6900་བཟོ་ཐུབ་པ་བྱེད་ཀྱི་ཡིན་ཟེར་བ། གཉིས་པ་དེ་ཨ་ནི་ལག་རྩལ་རེད་པ་ཚན་རིག་དང་འབྲེལ་བའི་སྐོར་རེད་ཤག་ཟེར་བ། Technology Security ཟེར་འདུག་ག་ལག་རྩལ་གྱི་བདེ་འཇགས་ནང་ཚིག་མཛོད་ནང་ཅིག་བསྒྱུར་དུས་ཙམ་པ་རེད་པ། ད་དེ་ག་རེ་ཚུད་འདུག་ལབ་ན་Cyber Security ང་ཚོ་དྲ་རྒྱའི་གི་བདེ་འཇགས་བྱས་པ་འོ་འདི་ཅིག་སྒང་ལ་མཉམ་འབྲེལ་བྱས་བྱས། Digital Security ཟེར་བ། Digital Security ལབ་ཡས་དེ་ག་རེ་ནང་ཚུད་འདུག་ལབ་ཡིན་ན། ཌེ་ཊ་ང་ཚོའི་ཁ་པར་གྱི་གསང་བ་ཡིན་ནའི་འདྲ། དངུལ་ཁང་གི་གསང་བ་ཡིན་ནའི་འདྲ། རྒྱལ་ཁབ་ཀྱི་གསང་བ་ཡིན་ནའི་འདྲ། ད་དེ་རིང་ཁ་སང་དྲ་རྒྱའི་དུས་ཚོད་བྱེད་དུས་ཙམ་པས་དེ་ཚོ་ཚང་མའི་གསང་བ་བྱས་པ་འོ་འདི་སྒང་ལ་བདེ་འཇགས་ཆེད་དུ་རེད་པ་ལུང་པ་འདི་གཉིས་བར་དུ་མཉམ་འབྲེལ་བྱས་བྱས་རོགས་པ་བྱས་བྱས། ཨ་ནི་དེ་ནས་ད་ནེ་ཊི་ཝོག་དང་མང་པོ་འབྱོར་བ་འོ་འདི་སྒང་ལ་ཨ་ནི་བདེ་འཇགས་སྒང་ལ་སྐད་ཆ་བཤད་ཀྱི་འདུག་ དེ་ནས་AI་ད་མིས་བཟོས་རིག་ནུས་སྒང་ལ་མཉམ་འབྲེལ་བྱས་བྱས། དེ་ནས་ཨ་ནི་ཕར་ཚུར་རྒྱལ་ཁབ་ཕར་ཚུར་སྲུང་སྐྱོབ་བྱས། ཌི་ཕེན་སི་ཟེར་བ་འོ་འདི་ག་མཉམ་འབྲེལ་བྱས་བྱས། ཨི་ནོ་ཝེ་ཤན་ལབ་ཡིན་ན་གསར་གཏོད་ཀྱི་རྣམ་པ་མང་པོ་ཅིག་ཡོད་རེད་པ། འོ་འདི་ག་ལ་མཉམ་འབྲེལ་བྱས་བྱས་ཨ་ནི་ཕན་ཚུན་རོགས་སྐྱོར་ཟེར་དགོས་རེད། མཉམ་འབྲེལ་བྱས་རེད་ཤག་དེ་ནས་ད་མུམ་བྷའི་ཆ་མཚོན་པ་ཡིན་ན་འདིར་བ་ཡང་རྒྱ་གར་གྱི་ལྟད་མོ་འཁྲབ་སའི་གི་ལྟེ་གནས་འདི་ཆགས་བསྡད་ཡོད་རེད་པ། བོ་ལི་ཝུཌ་ཟེར་བ། བྱས་ཙང་བོ་ལི་ཝུཌ་ཞེས་པའི་ལྟད་མོ་འཁྲབ་ཡས་འདི་ཨ་ནི་ཨིན་ཇི་ལུང་པའི་ནང་འཁྲབ་ཡས་ཡོད་སྐྱོ་དང་ཨ་ནི་བོ་ལི་ཝུཌ་གི་ལྟད་མོ་འཁྲབ་མཁན་ཡོད་རེད་པ། རྒྱ་གར་གྱི་གཞོན་སྐྱེས་མང་པོ་ཅིག་འཁྲབ་ཡས་ཀྱི་འདི་ཡོད་རེད་པ། གོ་སྐབས་སྤྲད་དང་ཨིན་ཇི་ལུང་པའི་ནང་སློབ་སྦྱོང་བྱས། འདི་ག་ལ་ད་སྦྱང་ཡས་དང་རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་སྟངས་དང་གཟུགས་པོའི་གི་འཁྱེར་སོ་དང་མང་པོ་ཞེ་པོ་ཅིག་ཡོད་རེད་པ། ལྟད་མོ་འཁྲབ་མཁན་ཅིག་མཚོན་པ་ཡིན་ན་སློབ་སྦྱོང་བྱས་མང་པོ་ཅིག་ཡོད་རེད་པ། འོ་འདི་ཨིན་ཇི་ལུང་པའི་ནང་གི་སློབ་སྦྱོང་བྱེད་ས་མང་པོ་ཅིག་ཡོད་རེད་པ། དེ་ཚོའི་ནང་ལ་གོ་སྐབས་སྤྲད་ཡིན་ཟེར་བ། ད་འདི་ལ་ག་རེ་ལབ་འདུག་ལབ་ཡིན་ན། འདི་ལ་Vision 2035་ལབ་ཀྱི་རེད་པ། 2035གི་ཨ་ནི་འཆར་གཞི་ལབ་ལས་འཆར་འོ་དེ་འདྲ་ཅིག་འདུག་ནས་ཀེར་སི་ཊར་མར་གྱིས་ག་རེ་གསུངས་སོང་ལབ་ན། རྒྱ་གར་དེ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ཡོད་རེད་པ། ཨིན་སྐད་ནང་ཞུས་ན་UN Security Council་དེའི་གི་ཨ་ནི་རྐུབ་བཀྱག་འདི་ག་ལ་བརྟན་པོ་ཞིག་བསྡད་མེད་པས་རྦད་དེ། འོ་དེ་འདྲ་གི་སྐད་ཆ་བཤད་སོང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་ང་རང་ཚོ་བོད་ནང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་རོགས་པ་འདྲ་མང་པོ་ཅིག་གིས་ཝར་མཆན་བྲིས་གནང་འདུག་ག་བོད་ནང་གི་གསར་འགྱུར་མང་ཙམ་མང་ཙམ་བཤད་ད་ཟེར་བ། ད་ལྟ་རྒྱ་གར་དང་རྒྱལ་སྤྱིའི་གི་གསར་འགྱུར་མང་པོ་ཞེ་པོ་ཅིག་ཨ་ནི་ཡུ་ཊུབ་པར་ཟེར་བ་སྤྱི་ཚོགས་དྲ་ལམ་ནང་བཤད་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་བོད་ནང་སྐོར་བཤད་མཁན་མི་འདུག་གསུང་གི། ཨ་ནི་ད་དེ་རིང་གི་གནས་ཚུལ་འདི་ག་རེ་འདུག་ཞུས་པ་ཡིན་ན། བོད་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག་ཟེར་བ། ད་ལྟ་རྒྱ་ནག་གི་ཤིན་ཧྭ་ནིའུ་སི་ལབ་ཀྱི་བ། ཤིན་ཧྭ་ཝང་ལབ་འདི་དང་ཨ་ནི་དར་རྒྱས་ད་ཡོད་ན་མེད་ན་གནས་ཚུལ་བྱུང་ས་ལྟ་ས་དེ་ཚོར་འདུག་ཏོའུ་དབྱིན་ཟེར་བ་དེ་ཚོའི་ནང་གནས་ཚུལ་སྤེལ་བ་ལྟར་ན། ཁ་སང་བྱུང་རྒྱུ་རེད་ཤག་སྤྱི་ཟླ་10པའི་ཚེས་9གི་ཨ་ནི་ཆུ་ཚོད་4དང་སྐར་མ་53དང་ཨ་ནི་ཚེག་35འི་སྐབས་སུ་རེད་བ། ཡང་ཨ་ནི་ཕར་ཚུར་བོད་ནང་ཡོད་པའི་དཀར་མཛེས་ཡོད་པ། དཀར་མཛེས་ཀྱི་ཨ་ནི་རྒྱ་སྐད་ནང་ག་རེ་ཟེར་འདུག་ལབ་ཡིན་ན། 四川甘孜川兴隆县 ཞེས་པ་ས་ཆ་ཞིག་འདུག་ག་འོ་འདི་ལ་ས་ཡོམ་རིམ་པ་5.4བརྒྱབ་ཤག་ཡིན་ནའི་ལས་ཟེར་བ། སྟབས་ཡག་པ་ཅིག་ལ་ས་ཁ་ནང་གནས་ཚུལ་སྤེལ་བ་ལྟར་ན། མི་ལ་ཨ་ནི་གནས་ཚུལ་ཕོག་ཡ་དང་མི་ལ་ཉེན་ཁ་ཆགས་ཡ་དང་རྨས་སྐྱོན་ཤོར་ཡ་དང་ཚེ་སྲོག་མེད་པ་ཆགས་ཡ་བཅས་བྱུང་མི་འདུག་ལབ་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་ནག་གི་ཤིན་ཧྭ་ཧྲི་ལབ་ཞིག་འདུག་ག་གསར་ཁང་དེ་ནང་ལ་གནས་ཚུལ་སྤེལ་བ་བྱས་ན། ཨ་ནི་རྒྱ་ནག་སི་ཁྲོན་ཞིང་ཟེར་འདུག་ག་སི་ཁྲོན་ཞིང་ཆེན་སུ་ཡོད་པའི་དཀར་མཛེས་藏族自治州ཟེར་འདུག་ག་ང་ཚོ་བོད་ཀྱི་དཀར་མཛེས་ཡོད་པ། འོ་འདིའི་ས་ཆ་འདི་ལ་ཨ་ནི་ས་ཡོམ་རིམ་པ་5.4བྱས་པ་ཅིག་བརྒྱབ་ཤག་ཟེར་བ། ཨ་ནི་5.4བརྒྱབ་ཚར་བའི་རྗེས་སུ་ཨ་ནི་ཕ་གི་ལ་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པས་ག་རེ་བྱས་འདུག་ལབ་ཡིན་ན། ཨ་ནི་མི་ལ་སྐྱོན་ཤོར་བ་དང་གོང་དུ་ཞུས་པ་ནང་བཞིན་མི་ལ་རྨས་སྐྱོན་ཤོར་བ་དང་འདི་བཅས་བྱས་མི་འདུག་ཟེར་བ། ས་ཡོམ་འདིའི་རྐྱེན་པས་ཁོ་རང་ཚོའི་འགྲིམ་འགྲུལ་རེད་པ། ཅའོ་ཐུང་ལབ་ན་འགྲིམ་འགྲུལ་ཊ་རེ་ཕིག་ལམ་ཁ་ཡར་མར་འགྲོ་ཡས་ཅིག་ཡོད་རེད་པ། འོ་འདི་བྱས་རེད་པ། དེ་ནས་གློག་བྱས་དེ་ཚོ་ལ་ཏོག་ཙམ་སྐྱོན་ཤོར་ཤག་ཡིན་ནའི་ལས་མི་ལ་སྐྱོན་ཤོར་བ་ཁྱོན་ནས་རང་བྱུང་མི་འདུག་བྱས་ཙང་དེ་རིང་གི་བྱུང་བའི་གནོད་འཚེ་འདི་ལ་ད་དུང་མུ་མཐུད་བྱས་ནས་ཁོ་རང་ཚོས་བརྟག་དཔྱད་བྱས་བསྡད་ཡོད་ཟེར། ད་ལྟ་ཏོའུ་དབྱིན་ཟེར་བ་སྤྱི་ཚོགས་དྲ་ལམ་ནང་མི་དེ་ཚོས་ཆུ་ཚོད་18སྔོན་ལ་ཨ་ནི་གནས་ཚུལ་སྤེལ་བ་ལྟར་ན། གང་ལྟར་གསར་ཁང་ནང་བྲིས་པ་དང་གཅིག་པ་རེད་ཤག་རེད་པ། ཡང་ཨ་ནི་目前暂无人员伤亡ཟེར། མི་སུ་གང་ཅིག་ལ་ཨ་ནི་སྐྱོན་ཆག་གང་བྱུང་མི་འདུག་ཟེར། 和房屋损坏ཁང་པ་ཡང་ཨ་ནི་གཏོར་སྐྱོན་གང་བྱུང་མི་འདུག་ནམ་རྒྱུན་ས་ཡོམ་ཤུགས་ཆེན་པོ་བརྒྱབ་ཡིན་ན་ཁང་པ་ལོག་ཡ་བཟོ་དང་ཨ་ནི་འདི་བ་མི་ལེམ་བྱས་གྲོངས་ཡ་དང་ཨ་ནི་ལམ་ཁ་ཡིན་ནའི་ལས་ས་ཡོམ་བརྒྱབ་བྱས་ཁ་བྲལ་ཡ་དང་ཞེད་སྣང་ཚ་པོ་ཆགས་འདུག་ག་འདི་འདྲས་མི་འདུག་ལབ་བསྡད་ཤག་རྒྱ་མིའི་གསར་ཁང་ནང་ལ་ཁང་པ་འདྲ་བཅས་ལོག་མི་འདུག་མི་ལ་གང་བྱས་མི་འདུག་ཟེར་འདུག་ཡང་སྤྱི་ཚོགས་དྲ་ལམ་ནང་མི་དེ་ཚོས་འདྲ་བརྙན་ཐུང་བླུགས་ཤག་རེད་པ། པར་འདྲ་བླུགས་ཤག་དེའི་ནང་ལོགས་ལ་ག་རེ་སྟོན་གྱི་འདུག་ལབ་ན། ཁང་པ་ས་ཁ་གས་སྐྱོ་དང་ཨ་ནི་ལམ་ཁ་སི་མེན་བཏིང་བཞག་སྐྱོ་དེ་ཁ་བྲལ་བྱས་ཅིག་ཆག་སྐྱོ་ཞུ་བ། གཏོར་སྐྱོན་ཆེན་པོ་འགྲོ་སྐྱོ་ཞིག་དེ་འདྲའི་པར་མཐོང་ཡ་འདུག་ཟེར་བ། བརྙན་ཐུང་བླུགས་ན་ཡང་ཡུ་ཊུབ་གིས་དེ་བཀག་འདུག་འོ་འདིའི་རྐྱེན་པས་ཨ་ནི་ངས་པར་ཞིག་བླུགས་བཞག་ཡོད། དེ་གཟིགས་པ་ནང་བཞིན་རེད་པ། ཡང་འདི་རྒྱ་མིའི་ནང་རེད་ཤག་ང་ཚོ་བོད་པའི་ནང་མ་རེད་ཤག་ང་ཚོ་བོད་པའི་ནང་ཡིན་ན་དེའི་ཟུར་དེ་བ་དེ་འདྲ་རྒྱ་མིའི་ཡི་གེ་འདྲ་སྦྱར་མ་རེད་པ། རྒྱ་མིའི་ཡི་གེ་དམར་པོ་སྦྱར་མི་འདུག་རྒྱ་མི་དེ་ཚོས། འོ་དེ་འདྲའི་གི་པར་ཞིག་མཐོང་ཡ་འདུག་ཟེར་བ། ད་ལྟ་ཁྱེད་རང་ཚོ་གཟིགས་པའི་པར་དེ་བཞག་སྐྱོ་ཞིག་འདུག་འོ་དེ་ང་ཚོ་བོད་ཀྱི་ས་ཁུལ་ཡིན་ས་རེད། ག་ཅི་ལབ་ན་གང་དེ་བོད་ཡིག་གསལ་ལ་མ་གསལ་ལ་ཞིག་མཐོང་ཡ་འདུག་རེད་པ། ད་དེ་ང་ཚོས་མཐོང་པ་འདི་ག་ལ་ཨ་ནི་ས་ཡོམ་བརྒྱབ་བྱས་ཡིན་ན་རྡོ་འདྲ་ཟགས་འདུག་ག་གང་ནས་ང་ཚོ་བོད་དེ་རི་འདྲ་བསྐོར་བསྡད་སྐྱོ་གི་ལུང་པ་རེད་པ། ཡང་བྱས་ཙང་ ཨ་ནི་རྡོ་ཟག་རྒྱུ་དང་། མོ་ཊ་འགྲོ་སའི་ལམ་ཁ་ཡོད་རེད་པ། རྡོ་ཟག་རྒྱུ་འདྲ། རྡོ་རུག་འདྲ། རྡོ་ཆེན་པོ་འདྲ། ཨ་ནི་ལྕང་མའི་ཡལ་ག་ཟག་རྒྱུ་འདྲ་མཐོང་ཡ་འདུག་ཟེར་བ། འོ་འདི་འདྲའི་གི་པར་ཞིག་འདུག་དེ་ནས་ད་ལྟ་དཀར་མཛེས་བོད་ཀྱི་ས་ཁུལ་དེ་ལ་ཨ་ནི་ས་ཡོམ་རྒྱག་རྒྱུ་འདྲ། མི་ས་ཡོམ་རྒྱག་བསྡད་དུས་ཙམ་པས་ཨ་ནི་བརྙན་ཐུང་བརྒྱབ་འདུག་ག་ཡང་དེ་བཞག་བཞག་ཡོད་ཟེར་བ། བརྙན་ཐུང་འདི་ནང་ལ་ང་ཚོ་བོད་ཀྱི་དགོན་པ་འདྲ་མཐོང་ཡ་འདུག་ག་ང་ཚོ་དཀར་མཛེས་ཀྱི་བོད་ཀྱི་དགོན་པ་འདྲ་ཡོད་ས་དེ་ལ་བརྙན་ཐུང་རྒྱག་རྒྱུ་རེད་ཤག་ཟེར་བ། ཡིན་ནའི་ལམ་ཁ་གས་སྐྱོ་དང་འདྲ་གས་དགོས་ཤིག་མི་འདུག་དེ་ནས་བརྙན་ཐུང་ཁ་ཤས་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། སྤུ་གུ་དེ་ཚོ་ད་ལྟ་བོད་ཀྱི་དཀར་མཛེས་ཁུལ་ལ་ཡོད་པའི་སྤུ་གུ་དེ་ཚོ་སློབ་གྲྭ་ནང་སློབ་སྦྱོང་བྱེད་སྡོད་དུས་ཙམ་པས་སློབ་གྲྭའི་ནང་ལོགས་འདི་ག་བཞག་འདུག་ག་ས་ཡོམ་བརྒྱབ་དུས་ཙམ་པས་བརྡ་ཐོ་སྤྲད་ཡས་བྱས་པ། ཏུ་ཏུ་ཏུ་སྐད་བརྒྱབ་ཡས་བྱས་པ། འོ་འདི་སྦྱར་བཞག་འདུག་ག་འོ་འདི་སྐད་བརྒྱབ་བྱས་ཡིན་ན་སྤུ་གུ་དེ་ཚོ་འཛིན་གྲྭ་ནང་ཡོད་ཀྱི་ཡོད། མགྱོགས་མགྱོགས་མར་ཐོན་བྱས་རེད་པ། ཡང་ཨ་ནི་འཛིན་གྲྭ་ནང་མར་ཐོན་བྱས་ཕྱི་ལོགས་ཀྱི་ཐང་སྟེང་སྒང་འགྲོ་རྒྱུ་གི་འདི་འདྲ་བརྙན་ཐུང་མཐོང་ཡ་འདུག་ཞུ་ཡ་ཡིན། ལགས་སོ། འོ་འདི་སློབ་གྲྭ་འདི་འདིར་ཤག 四川省甘孜州兴隆县马瑞乡中心小学། སློབ་གྲྭ་སློབ་ཆུང་ཅིག་ཤག་རེད་པ། སློབ་ཕྲུག་དེ་ཚོ་སློབ་སྦྱོང་བྱེད་སྡོད་དུས་ཙམ་པས་ས་ཡོམ་གྱི་བརྡ་ཐོ་འབྱོར་དུས་ཙམ་པས་འཛིན་གྲྭ་ནང་ནས་མར་ཐོན་བྱས་ཕྱི་ལོགས་འགྲོ་རྒྱུ་གི་རྣམ་པ་ཅིག་རེད་ཤག་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་འདིར་མཇུག་བསྡུ་ཡི་ཡིན། ལེ་ཚན་མཇུག་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས།